རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་འདི་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་རིགས་གཞོན་སྐྱེས་གསོ་སྐྱོང་བྱེད་ཕྱོགས་སྐོར་ལ་གུས་པས་བརྙན་ཐུང་ཕྱོགས་སྒྲིག་ཞུས་པ་ཞིག་ཡིན། ལེ་ཚན་འདི་ཕྱི་རྒྱལ་ཡུལ་གྲུ་ཁག་ནང་བཞུགས་ཡོད་པའི་བོད་རིགས་ཕ་མ་རྣམས་དང་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དམིགས་བསལ་གྱི་ཐུགས་སྣང་གང་ལེགས་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ང་རང་ཚོ་ད་རང་དབང་ལུང་པའི་ནང་ལ་ཅིག་བོད་མིའི་བདེན་དོན་འཐབ་རྩོད་བྱེད་མཁན་གྱི་ད་གང་ལྟར་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། ད་མི་རིགས་ག་བ་ཡིན་ན་ཡང་མི་རིགས་ཀྱི་འཐབ་རྩོད་ལབ་དུས་མི་རབས་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་འགྲོ་དགོས་ཀྱི་རེད། ད་ངའི་མི་རབས་འདི་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་མི་རབས་འདི་ད་གཞུག་གུ་མཐུད་མཁན་གྱི་མི་རབས་ཅིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་འདི་གང་ལྟར་ང་ཚོ་མི་རིགས་གཅིག་གི་ད་མི་རབས་གལ་ཆེ་ཅིག་ད་ག་ནང་བཞིན་གྱི་དེ་ཨ་མི་རི་ཀ་བསྡད་བྱས་ཅིག་ཤེས་ཡོན་སློབ་སྦྱོང་མཐོང་རྒྱ་ཐོས་རྒྱ་ཅིག་གང་ཅིའི་ཐོག་ནས་ད་ཁྱེད་རང་ཚོ་ཡང་པའི་ཆ་རྐྱེན་འཛོམས་པར་ཆགས་བྱས་འདུག་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གལ་ཆེན་པོ་ཞེ་དྲག་རེད། ང་དེ་དེར་ཁྱུག་ཙམ་དང་ཐུག་ཐུབ་པ་དེ་ང་ཞེ་དྲག་དགའ་པོ་བྱུང་། ད་ང་རང་ཚོ་སྤྱི་ཚོགས་ད་དེ་འདྲ་ནང་ལ་ད་མི་རབས་གསར་པ་མཉམ་དུ་ཁྲིད་ཡ། བོད་པའི་སྤྱི་ཚོགས་ནང་ལ་མཉམ་དུ་ཁྲིད་ཡ་ད་བོད་པའི་གི་འཐབ་རྩོད་ནང་ལ་མཉམ་དུ་ཁྲིད་ཡ་དེ་དཀའ་ངལ་འཕྲད་ཀྱི་ཡོད་ཙང་དེ་ཉེན་ཁ་ཆེན་པོ་ཞེ་དྲག་འདུག་ཟེར། ཚང་མས་ཀྱི་ཅིག་སེམས་འཚབ་བྱེད་བཞིན་པ་དང་དེ་དངོས་གནས་དཀའ་ངལ་ཆེན་པོ་རེད་གསུངས་འདུག་ཛ་དྲག་དཀའ་ངལ་རེད་གསུངས། དེ་སྐོར་ལ་དངོས་གནས་བསམ་བློ་མི་ཚང་མས་ཀྱི་བསམ་བློ་བཏང་དགོས་ཡ་ཞིག་རེད་བསམ་གྱི་འདུག་ངས་འདུག་ད་ལྟ་དུས་ཙ་ནས་གལ་ཆེ་ཤོས་དེ་བོད་ཀྱི་བོད་མི་རིགས་ཟེར་ནས་ཟུར་ཟའི་ཞིག་ཡོད་བསྡད་པ་དེ་ང་ཚོའི་སྐད་ཡིག་ཨ་ནི་ཆོས་དང་དེ་དང་འབྲེལ་རེད། ངས་ནམ་རྒྱུན་དུ་བཤད་ཀྱི་ཡོད། Buddhism and Buddhist culture། བྱས་ཙང་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་བོད་མི་རིགས་གཅིག་འཚོ་བྱས་དེ་འདྲ་ཅིག་བསྡད་དེ་བོད་མི་རིགས་རིག་གཞུང་དང་བོད་མི་རིགས་ཆོས་ཀྱི་ཐོག་ནས་བྱུང་བ་རེད། ས་དེ་འདྲ་ཡིན་དུས་ང་ཚོའི་བོད་པའི་བླ་སྲོག་གི་ཚོད་རུ་དེ་བོད་ཀྱི་སྐད་ཡིག་འདི་ནང་ལ་ཡོད་བསྡད་པའི་བོད་ཀྱི་ད་སངས་རྒྱས་པའི་ཆོས་སངས་རྒྱས་པའི་ལྟ་གྲུབ། ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་དང་ད་ག་ནང་བཞིན་གྱི་ཨ་ནི་ཚན་རིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་གཞོན་སྐྱེས་ཚོས་ད་ཆོས་ལབ་ན་ཅིག་ཅིག་ཡང་ཅིག་སྤྱིར་བཏང་རུ་བྱེད། ད་ཆབ་སྲིད་ལབ་ན་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་བསམ་བློ་བཏང་དེ་ཕལ་ཆེར་མ་རེད་ད་ཤེས་སོང་ང་། གལ་ཆེ་དེ་སོ་སོའི་མི་རིགས་ཀྱི་ང་ཚོའི་Tibetan identity གི་ད་ཅིག་བོད་ཀྱི་identity གི་ཤུགས་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་ཆོས་དང་རིག་གཞུང་གི་ཆེད་ཀྱི་ཡོད་རེད། ཆ་སོང་ང་། འདི་ཁྱེད་རང་ཚོ་སེམས་ལ་ཅིག་ངེས་པ་བྱེད་ཨ། ད་ནུབ་ཕྱོགས་རྒྱལ་ཁབ་ནང་སླེབས་ཚར་མཁན་གྱི་བོད་མི་དེ་ག་དེ་ལ་དཀའ་ངལ་ངེས་པར་དུ་ཡོད་རེད། དཀའ་ངལ་ག་རེ་ཡོད་རེད་ཟེར་སོང་ན། ཁོར་ཡུག་ཁོ་རང་ད་ཕྱི་རྒྱལ་གྱི་ཁོར་ཡུག་ཅིག་ཡིན་པ་སོང་ཙང་སྤུ་གུ་ཚོ་ལ་ཡ་སྐད་ཡིག་ག་རེ་ཟེར་རེད། བོད་པའི་ངོ་སྤྲོད་བྱེད་ཡ་དང་རིག་གཞུང་ངོ་སྤྲོད་བྱེད་ཡ་གི་དཀའ་ངལ་དེ་ངེས་པར་དུ་ཡོད་རེད། ཡིན་ནའི་འདི་ལ་ཡ་འབད་བརྩོན་བྱེད་ཡ་ཡོད་རེད། དཔེར་ན་སུད་སི་རེད། ཨ་མི་རི་ཀ་དུ་བ་ལ་ཡ་བོད་རིགས་སྤྱི་ཚོགས་མང་པོ་ཡོད་ས་དུ་བ་ལ་ཡ་ཅིག་བོད་ཡིག་སློབ་གྲྭ་བཙུགས་ཡ་ལ་སོགས་པ་དང་ཟློས་གར་བཙུགས་ཡ་ལ་སོགས་པ་དེ་འདྲའི་ཐབས་ཤེས་མང་པོ་བྱེད་ཀྱི་འདུག་ཨང་། ད་ཕུགས་ལ་ཡང་ང་རའི་རེ་བ་ལ་ག་རེ་འདུག་ཟེར་སོང་ན། དཔེ་ར་ཞུས་ན་ཨ་མི་རི་ཀ་ལ་ཡ་བོད་རིགས་ད་དར་ས་ནས་ཁྲི་གཅིག་ལྷག་ཙམ་ཅིག་ཁྲི་2000་ཙམ་ཅིག་མེད་ཡོད་པའི་སྐད་ཆ་དེ་འདྲ་ཞིག་གོ་གི་འདུག་ཨང་། ཁོ་རང་ཚོས་ག་རེ་གནང་དགོས་རེད་ཟེར་སོང་ན། ད་ཅིང་གོང་དུ་ཞུས་པའི་འབད་བརྩོན་དེ་ག་དེ་མུ་མཐུད་བསྐྱངས་པའི་ཐོག་ནས། ཨ་ནི་ག་ལེ་ག་ལེ་ལ་Tibet Town ཟེར་ཡ་ཅིག་བཟོ་ཐུབ་ཡག་གི་འབད་བརྩོན་ངེས་པར་དུ་གནང་དགོས་རེད་བསམ་གྱི་འདུག་ང་རང་ཚོ་མི་རིགས་གཞན་དག་ལ་གཟིགས་ཡོང་ན་ད་དཔེར་ན་རྒྱ་གར་རེད། རྒྱ་མི་རེད། ཁོང་ཚོ་Chinatown། Indian Town ཟེར་ཡ་ལ་སོགས་པ་འདུག་ཨང་། རྣམ་པ་ཚོ་དེ་འཇར་མན་ལ་བཞུགས་ཡོད་སོང་ཙང་འཇར་མན་ནང་ལ་ཡ་ད་ཕྱི་ལོགས་ཀྱི་མི་ཕོན་ཆེ་ཤོས་དེ་ཊར་ཀི་གི་མི་རིགས་དེ་རེད། ཁོང་ཚོ་ས་ཡ་ཕལ་ཆེར་3་ཙམ་ཅིག་ཡོད་རེད་འཇར་མན་ནང་ལ་ཡ། ཁོང་ཚོ་ག་ནས་འགོ་བཙུགས་འདུག་ཟེར་སོང་ན། 60་རེ་གྲངས་ལ་ཁོང་ཚོ་དེར་སླེབས་པ་རེད། དེ་དུས་ཙམ་དངོས་གནས་ལས་ཀ་ད་འཇར་མན་མིས་ལས་ཀ་བྱེད་སྙིང་མ་བྲོ་བ་དེ་གས་དེ་ཊར་ཀི་མི་གིས་བྱས་བྱས། ད་ཆ་མི་ཐོག་ཁ་ཤས་ཤིག་སླེབས་པའི་སྐབས་དེ་ཡང་སྤུ་གུ་དེ་དངོས་གནས་མཐར་ཕྱིན་པའི་སློབ་སྦྱོང་བྱས་ཏེ། ང་འདི་འདྲ་མང་པོ་ངའི་སྨན་ཁང་ནང་ལ་ཐུག་མྱོང་། དཔེ་མཐར་ཕྱིན་པ་ཅིག་ནི་འཇར་མན་དེ་ཁྱད་པར་རྩ་བ་ཉིད་ནས་མེད་མཁན་གྱི་ཊར་ཀི་གི་སྤུ་གུ་དེ་ཚོ་སླེབས་བསྡད་རེད། ད་ག་ནང་བཞིན་ཕ་མ་ཚོ་གིས་ལམ་གཞུང་ཁྲོམ་གཞུང་རུ་གཅིག་ཡོད་ན་དེ་ཡ་ཟ་ཁང་ཞིག་ཟིན། དེ་ཡ་ཚོང་ཁང་ཞིག་ཟིན། ག་ལེ་ག་ལེ་ལ་ཡ་ལམ་གཞུང་འདི་ཊར་ཀི་མི་གིས་བདག་པོ་བརྒྱབ། དེ་ནས་ཁོ་རྒྱ་རུ་སྐྱེས་བྱས་ནས་ག་ལེ་ག་ལེ་ཡ་ལེ་ག་རེ་ཟེར་རེད། Turkish Town ཟེར་ན་འདྲ། རྒྱ་གར་གྱི་town ཟེར་ན་འདྲ། འདི་འདྲ་ཅིག་ཁོ་ཚོས་ག་ལེ་ག་ལེ་བཟོ་ཐུབ་འདུག་འདི་ལྟ་བུ་ཅིག་ང་ཚོ་བོད་རིགས་ཚོ་གིས་ད་ཨ་མི་རི་ཀ་དུ་བ་ཡིན་ན་རེད། དུ་བ་ནུབ་ཕྱོགས་རྒྱལ་ཁབ་ག་བ་ཡིན་ཟེར་ནས་ཆ་རྐྱེན་འཛོམས་པོ་ཡོད་པ་ཡིན་ན་ངེས་པར་དུ་ལག་ལེན་བསྟར་ཡ་ཅིག་རེད་ཤག་འདིའི་ཐོག་ནས་དཀའ་ངལ་མང་པོ་ཞིག་སེལ་གྱི་ཡོད་རེད། Chinatown ལྟ་བུ་ཅིག་ལ་ཡ་ཆ་མཚོན་པ་ཡིན་ཟེར་ན་ཡིན་རྒྱུ་བསྡད་ས་དེ་ཨ་མི་རི་ཀའི་ལུང་པ་རེད་དེ། འདིའི་ནང་ལ་ཡ་རྒྱ་མིའི་ཚགས་པར་ཡོད་རེད། ཡར་མར་འགྲོ་དུས་ཙམ་པ་རྒྱུན་ལྡན་ནས་སྐད་བེད་སྤྱོད་བཏང་དེ་རྒྱ་སྐད་རེད། ད་ནི་སི་པེ་ནིཤ་དེ་ཚོས་ཁོ་རང་ཚོ་གི་ལུང་པའི་སྐད་བེད་སྤྱོད་བཏང་བྱས་ནས་ཨ་མི་རི་ཀའི་ནང་ལ་སྐྱེལ་གྱི་ཡོད་རེད། དེ་ལྟ་བུ་ཅིག་ང་ཚོ་ལ་ཡོང་མི་སྲིད་པ་མ་རེད་པ། ད་ངས་དཔེ་མཚོན་རོགས་ཞུས་ན་ཐབས་ཤེས་ཀྱི་རོགས་དེ་འདྲ་རོགས་མཐོང་ཡོད། ཡིན་གཅིག་མིན་གཅིག་བོད་ཡིག་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་ད་ཤེས་སོང་ཨ། སྤུ་གུ་ཚོས་ད་དོ་སྣང་ཟེར་གྱི་ཡོད་མ་རེད། ཉིན་རེ་ཉིན་རེ་སློབ་གྲྭ་ཕྱིན་པའི་ཁ་ཐུག་གི་ཅིག་ད་སློབ་སྦྱོང་བྱེད་དེ་མ་གཏོགས་ཞེ་དྲག་བོད་ཡིག་ལ་དོ་སྣང་གི་བྱེད་ཀྱི་མ་རེད། རིམ་པས་རིམ་པས་ཀྱི་ན་རུ་ཡར་ཏོག་ཙམ་སོན། ཨེ་ནི་བསམ་བློ་ཏོག་ཙམ་འཁོར་རེ་ཡིན་ན། ཨེ་ནི་བོད་ཡིག་ཁྱོན་ནས་མ་ཤེས་ན་སྤུ་གུ་ཚོས་ཕ་མ་ལ་ཡ། ཨེ་ནི་ང་ཚོའི་ཕ་མས་ཨེ་ནི་བའི་དྲིན་ཆུང་བཏང་ཤག་ཟེར་དེ་འདྲས་དྲན་ཡག་གི་ཉེན་ཁ་ཡོད་ད་ཤེས་སོང་ཨ། བོད་ཡིག་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས་ཁྱེད་རང་ཚོ་ནང་གི་སྦུག་ལ་ཡ་སྔོན་ལ། ཁྱེད་རང་ཚོ་སྤྱིར་བཏང་སྐད་ཆ་བཤད་དུས་ཙ་ནས་ག་ཚོད་ཐུབ་ཐུབ་ཀྱིས་བོད་སྐད་རྒྱབ་བྱས། སྤུ་གུ་ཚོས་ཆུང་ཆུང་སྒང་ནས་བོད་སྐད་རྣ་བར་འཇགས་ཐུབ་པ་བྱ་དེ་དཔེ་གལ་ཆེན་པོ་རེད། ཕྱི་རྒྱལ་དུ་བ་ཡོད་དུ་བ་ཡང་མི་ཚང་ཁ་ཤས་སྤུ་གུ་ཚོས་ཁ་ཐུག་ཁ་ཐུག་གི་དབྱིན་ཇིའི་སྐད་ཅིག་སྦྱོང་བརྡར་ཐེབས་ཡག་དོན་དག་ལ་ནང་སྦུག་ལ་ཡ་དབྱིན་ཇིའི་སྐད་རྒྱབ་བྱས། ཨེ་ནི་སྤུ་གུ་ཚོས་ཡ་བོད་སྐད་ནང་ཚང་རང་གོ་བརྡ་མ་འཕྲོད་པའི་བཟོ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག་དེ་ཁྱེད་རང་ཚོ་སེམས་ལ་ཅིག་བཞག་ཤེས་སོང་ཨ། ཁྱེད་རང་ཚོ་སྤུ་གུ་ཚོས་ཡིན་གཅིག་མིན་གཅིག་བོད་སྐད་རྣ་བ་ལ་ཕར་འཇགས་ཐུབ་པ་བྱ་དེ་གལ་ཆེན་པོ་རེད། ཨ་ནི་མཐུན་རྐྱེན་རུ་བྱས་གོ་སྐབས་བྱུང་བ་ཡིན་ན་ཡང་ཅིག་དུས་ཚོད་དུས་ཚོད་བསྟུན་ནས་བོད་ཡིག་འཛིན་གྲྭ་འདྲ་ཆུང་ཆུང་འདྲ་བྱུང་བ་ཡིན་ན་ཡག་པོ་ཡོང་གི་རེད་བ། ཨོ་དེ་ང་ལབ་སྙིང་འདོད་བྱུང་། ཨ་ནི་གཞོན་སྐྱེས་འདི་གས་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་ཚོའི་མི་རབས་འདི་ང་ཚོ་དཀའ་ལས་རྒྱབ་ཀྱི་རེད། ང་ཚོ་བྱེད་ཀྱི་རེད། རེད་བ། ད་ཁྱེད་རང་ཚོ་མ་འོངས་པ་མི་རབས་འདི་སྔོན་མའི་གི་ད་གཙོ་བོ་རྒྱལ་བ་རིན་པོ་ཆེ་བྱས། དེ་ནས་མི་རབས་རྒན་པ། ད་ལྟ་ང་གཞིས་ཆགས་འགྲོ་དུས་ཙམ་པ་ངས་རྐང་བཙུགས་ནས་གྲོང་སྡེ་ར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 ེ་འགྲོ་གི་ཡོད། ཀོ་ལེ་ག་གཅིག་པུར་གྲོང་སྡེ་23་རེ་ཞིག་འདུག་གྲོང་སྡེ་རེ་རེ་བྱས་ནས་འགྲོ་དགོས་ཡ་གི་རྒྱུ་མཚན་གཅིག་དེ་ག་རེ་ཡིན་ཟེར་ན། རྒན་པ་ཚོ་མང་ཆེ་ཀེམ་ལ་བཞུགས་ཀྱི་འདུག་བ། གྲོང་སྡེ་ནང་། གྲོང་སྡེ་ལ་མང་ཆེ་ན་རྒན་པ་ཚང་མ་ཚོགས་འདུ་ལ་ཕེབས་ཀྱི་འདུག་བ། ཁོང་ཚོ་ལ་ཐུགས་རྗེ་ཆེ་ཟེར་ལབ། ཁོང་ཚོའི་མི་རབས་ཀྱིས་དཀའ་ལས་བརྒྱབ་ནས་ད་ང་ཚོའི་མི་རབས་དེ་ཡོང་། ང་ཚོའི་མི་རབས་དེ་དཀའ་ལས་བརྒྱབ་ནས་ཁྱེད་རང་ཚོའི་མི་རབས་ཡོང་གི་རེད། ཁྱེད་རང་ཚོའི་མི་རབས་དཀའ་ལས་བརྒྱབ་ནས་ང་ཚོའི་མི་རབས་རྗེས་མ་ཡོང་གི་རེད་བ། འོ་འདུག་བྱས་ནས་གྲ་སྒྲིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ལབ་ཀྱི་ཡོད། དེང་སང་གཅིག་གི་གཞོན་སྐྱེས་དེ་ཚོ་མཉམ་དུ་ཁྲིད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་གཞོན་སྐྱེས་དེ་ཚོ་མཉམ་དུ་ཁྲིད་པ་ལ་གཞོན་སྐྱེས་དེ་ཚོ་ལ་བོད་པའི་གི་གཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་དགོས་ཀྱི་རེད། བོད་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་པ་ལ་ཁོ་རང་ཚོ་བོད་པ་ལ་ཤ་ཚ། བོད་པ་ལ་གཅིག་གི་ང་བོད་པ་ཡིན་ཟེར་ཏེ་བསམ་བློ་ཤུགས་ཆེན་པོ་ཅིག་དང་། དེའི་ཐོག་ནས་ནི་གཅིག་བོད་པའི་གི་གནད་དོན་དང་བོད་པའི་འཐབ་རྩོད་ཐོག་ལ་སེམས་ཐག་ཉེ་པོ་ཞིག་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་དེ་ཡོང་ཡ་ལ་རབ་ཏུ་བྱུང་བ་ཡིན་ད་བོད་པའི་སྐད་ཡག་པོ་ཞེ་པོ་ཤེས། ཆོས་ཐོག་ལ་ཡག་པོ་ཞེ་པོ་ཤེས་དགོས་ཟེར་ཏེ་དེ་གི་ང་ཚོ་ཆ་རྐྱེན་དེ་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོང་ཚོ་སྐད་མ་ཤེས་པ་ཡིན་ནའི་བོད་པའི་རིག་གཞུང་དེ་ནི་གཅིག་གི་ཚད་དང་ལྡན་པ་ཅིག་ཤེས་ཀྱི་མེད་པ་ཡིན་ནའི་སོ་སོ་བོད་པ་ཡིན་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཅིག་དང་། བོད་པ་ལ་ཆབ་སྲིད་དང་སྤྱི་ཚོགས་ཐོག་ནས་ཐག་ཉེ་པོ་ཡོད་པ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་ཡ་ལ་ང་ཚོ་བཟོ་ཡ་གི་ཐབས་ལམ་ཡོད་རེད་ཟེར་ལམ་ཁ་མང་པོ་མཐོང་ཐུབ་ཀྱི་འདུག་ད་དེ་བྱེད་པ་ལ་ཏོག་ཙམ་བོད་པའི་སྤྱི་ཚོགས་ནས་ཏོག་ཙམ་གུ་ཡངས་པོ་ཅིག་བྱེད་ཡ་དེ། ད་དེང་སང་གི་གཞོན་སྐྱེས་འདི་རིག་པ་དཔེ་ཡག་པོ་འདུག་ང་ཚོ་འདུག་སེ་མང་པོ་ལྟ་དུས། དཔེར་ན་ཕྱི་རྒྱལ་འདི་བ་ལས་ང་ཚོ་ལབ་ཀྱི་ཡོད། ལོ་གཅིག་ལ་ང་ཚོ་སྲུང་བརྩི་ཞུ་དགོས་ཡ་དུས་ཚོད་ དུས་ཆེན་བཞི་ལྔ་ཅིག་ཡོད་རེད། ལོ་གསར་ནས་མར་བྱས་རྗེས་ཨ་ནི་གསུམ་བཅུ་དུས་དྲན་བྱས། འཁྲུངས་ལྷ་དབྱར་གསོལ་བྱས། དམངས་གཙོ་དུས་ཆེན་བྱས། ཨ་ནི་12་10་དེ་རྒྱལ་བ་རིན་པོ་ཆེས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཛད་པ་འདི་ཁོ་དེ་དེ་ཚོ་ཕྲན་ཁ་དེ་མཚམས་མཚམས་གཞོན་སྐྱེས་ལ་ཕར་སྤྲད་ཟེར་ལབ་ཀྱི་ཡོད་ངས་ཟེར་ན། ལོ་གཅིག་ནང་དུས་ཆེན་གཅིག་དུས་ཆེན་ངོ་བོ་འདིར་གདའ། འདིའི་སྙིང་པོ་འདི་འདི་དགོས་རེད། པྲོ་གྲམ་འདི་ནང་ལོགས་ལ། ཡིན་ནའི་ད་རིང་གོ་སྒྲིག་ཆ་ཚང་ཞིག་ཁྱེད་རང་བྱས་ཟེར་ལབ་པ་ཡིན་ན། ཁོ་ཚོ་རྣམ་དཔྱོད་མི་འདྲ་སྟོན་དགོས། གཞན་པ་རྒན་པ་རྐྱང་རྐྱང་འཛོམས་རོགས། ད་རྒན་པ་སྐད་ཆ་བཤད་དུས་ཚང་མ་འདི་སྒང་ལ་ང་ཚོ་སྐད་ཆ་བཤད་དུས་59་འགྲོ་བཞག་གི་འདུག་རང་བཞིན་གྱིས་མ་འགྲོ་རང་འགྲོ་རོགས། ད་འགྲེལ་བཤད་རྒྱག་དགོས་ན། ཙ་ལོ་60་70་སྔོན་ལ་སྐད་ཆ་བཤད་གི་འདི་ལས་ད་འདི་རྗེས་ལ་ཁོ་རང་ཚོ་རྩོད་པ་རྒྱག་གི་རེད། འདི་ལས་ད་བྷ་སི་ཀེ་ཊི་བོལ་རྩེ་ག་འགྲོ་ལ་ནི་ཚོགས་འདུ་ཁོ་རང་ཡོང་རོགས་བྱེད་དགོས་མ་རེད་གཞོན་སྐྱེས་ཚོ། བྱས་ཙང་གཞོན་སྐྱེས་ཚོ་ཚུར་བློ་འགུག་ཡས་ལ་ཡ་ག་འདྲས་བྱེད་དགོས་མིན་དེ་གཞོན་སྐྱེས་ཚོ་ཡག་གི་རེད་བ། དཔེར་ན་ང་ཚོ་བོད་པ་འཛོམས་པ་ཡིན་ན་ཡང་ཅིག་གི་བོད་པ་འཛོམས་པའི་གི་དུས་ཆེན་ཁག་གི་མཛད་རིམ་ཅིག་བཟོ་བ་ཡིན་ན་ཡང་། ལོ་གཞོན་པ་དེ་ཚོ་ལ་ཡིན་ན་ཡང་དོ་སྣང་ཡོང་བ་དང་དགའ་པོ་ཡོང་བ་དང་། ཅིག་གི་ཁོ་རང་ཚོ་ཡིན་ན་ཡང་ཅིག་གི་དགའ་པོའི་ཐོག་ནས་མཉམ་འདུག་བྱེད་ཡ་ཅིག་གི་ང་ཚོ་མཛད་རིམ་ཞིག་བཟོ་ཡ་དེ་གལ་ཆེན་པོ་རེད་བསམ་འདུག་བོད་པ་འཛོམས་ས་ཚང་མ་ལོ་ཅིག་གི་གཏམ་བཤད་གཅིག་གཞུག་གུ་གཅིག་བྱེད་ཡ་དང་། ཨ་ནི་མགོ་ནས་གཞུག་གུ་མ་རེད་པ། བོད་གཞས་རྐྱང་བྱས་ཏེ་འཁྲབ་བསྡད་ཡ་དེ། དེ་ཐོག་ནས་ང་ཚོའི་གི་ལོ་གཞོན་པ་སོ་སོ་མཉམ་དུ་ཁྲིད་ཐུབ་རེད་པས། ཁྲིད་ཐུབ་མ་རེད། ཁོ་རང་ཚོ་ལོ་ཚད་དང་གནས་སྟངས་དཔག་པའི་ཁོ་རང་ཚོ་ལ་དོ་སྣང་ཡོད་ཡ་དང་། ཡང་ན་ཅིག་དཀའ་ངལ་ཡང་མང་པོ་ཅིག་རེད། དེ་ཚོ་ང་ཚོས་ཀྱི་བདག་པོ་བྱེད་པ་དེ། ཨ་ནི་ཁོ་རང་ཚོ་ལ་སྡིངས་ཆ་ཅིག་བསྐྲུན་ཐུབ་པ་ཡིན་ན། དེའི་ཐོག་ལ་ཁོ་རང་ཚོ་སྐད་ཆ་བཤད་ཡ་དང་གོ་བསྡུར་བྱེད་ཡ་ཡོད་པའི་གོ་སྐབས་ཅིག་སྤྲད་དེ། ཁོ་འདུག་སེ་བྱས་ཏེ་ང་ཚོ་ཅིག་གི་ལོ་གཞོན་པ་དེ་ཚོ་མཉམ་དུ་ལོ་ཁྲིད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངེད་ཀྱི་ད་ལྟ་བསམ་བློ་གཅིག་དེ་ག་རེ་རེད་ཟེར་ན། མ་འོངས་པའི་གི་མི་རབས་དེ་ད་ལྟ་ནས་བོད་པའི་སྤྱི་ཚོགས་ཀྱི་འགོ་ཁྲིད་ཡ་གི་གནས་བབ་ཅིག་བཟོ་མ་ཐུབ་པ་ཡིན་ན་ང་ཚོའི་མི་རབས་ཀྱི་ཧྥེ་ལི་ཡར་རེད་ཟེར་ལབ་ཀྱི་ཡོད་ད། ང་ཚོས་བཟོ་མ་ཐུབ་པ་རེད་བ་ད། ཁྱེད་རང་ཚོ་རང་བཞིན་གྱིས་ཆགས་ཡོང་ཡ་དེ་ནི་དཀོན་པོ་རེད་བ། དེ་ཡིན་དུས་ཁྱེད་རང་ཚོ་གིས་འགན་འཁྱེར་དགོས་ཀྱི་རེད། ཚོགས་ཁང་ད་ག་རང་ནང་ལ་2003་རེད་བཞི་རེད་ཅིག་ནང་ལ་ཡང་ང་ཚོ་ཟབ་སྦྱོང་ཞིག་སྤྲད་པ་རེད་གཞོན་སྐྱེས་ལ། དེ་དུས་ཙམ་པ་ལ་ཡང་བརྗོད་གཞི་འདི་གཞོན་སྐྱེས་ཚོས་ཀྱི་བོད་དོན་སྒང་ལ་འགན་ག་རེ་འཁྱེར་དགོས་ཀྱི་ཡོད་མེད་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སྡིངས་ཆ་དེ་ག་རང་སྒང་ནས་བཀའ་སློབ་གནང་བ་རེད། རིན་པོ་ཆེ་གིས་གཞོན་སྐྱེས་ཚོ་གིས་འདི་བྱེད་དགོས་རེད་ཟེར་ཚིག་གཅིག་གསུངས་ཡོད་མ་རེད། ཨ་ནི་ཆེན་པོ་ཆུ་ཚོད་1་རིན་པོ་ཆེ་ག་རེ་གསུངས་ཞུ་རེད། དྲི་བ་དེ་སླེབས་ཡོང་གི་འདུག་བ། རིན་པོ་ཆེ་གིས་ཚིག་གཉིས་འགྲེལ་བཤད་བསྐྱོན་པ་རེད། ཨིན་ཇིའི་ཚིག་ནང་རེ་སི་པོན་སི་བི་ལི་ཊི་ཟེར་ཡ་དང་བོད་སྐད་ཚིག་ནང་ལས་འགན་ཟེར་ཡ་དེ། བོད་པའི་ཚིག་གི་ལས་འགན་ཟེར་ནས་བཤད་ཡོང་དུས་ཙམ་པ་ནས་རང་བཞིན་གྱིས་མི་སོ་སོའི་གི་སེམས་ཀྱིས་ཀུན་ནས་བསླངས་ནས་བྱས་ཅིག་མ་གཏོགས་ཅིག་གིས་མི་གཞན་པ་ཅིག་གིས་བསྐུལ་ནས་མ་རེད་པ། ཨིན་ཇིའི་ཚིག་ནང་ལ་ཨིན་ཇིའི་ཚིག་འགོ་བཙུགས་སྟངས་ཁོ་རང་ནས་རེ་སི་པོན་སི་བི་ལི་ཊི་ལབ་ཡོང་གི་འདུག་བ། རེ་སི་པོན་སི་བི་ལི་ཊི་ལབ་ཡའི་ཚིག་གི་གཞི་མ་དེ་རེ་སི་པོན་སི་ལབ་ཡ་དེ་ནས་ཡོང་གི་འདུག་བ། རེ་སི་པོན་སི་ལབ་ཡ་དེ་མིས་ཕར་ཅིག་བཤད་ནས་ཨེ་ཚུར་ཡ་ལན་བྱེད་ཡ་དེ་ལ་གོ་གི་ཡོད་རེད་བ། དེ་ལ་དེ་བསམ་བློ་འཁྱེར་སོ་ཁོ་རང་ནས་ཁྱད་པར་འདུག་བ། དེ་ལ་ཚིག་བེད་སྤྱོད་བཏང་སྟངས་ཁོ་རང་ཐོག་ནས། མཐའ་མ་རིན་པོ་ཆེ་གི་སྡོམ་ག་རེ་བརྒྱབ་ནས་ག་རེ་བསྐྱོན་ཡོད་རེད་ཟེར་ན། ང་ཡང་བོད་པ་ཅིག་རེད། ད་རིང་ངས་སྐད་ཆ་བཤད་ས་ཡི་ཚང་མ་ལོ་བོད་པ་རྐྱང་རྐྱང་ཅིག་རེད། ང་ལ་ལས་འགན་འདི་རེད་ད་ཟེར་ནས་བཤད་མཁན་བྱུང་ཡོད་མ་རེད་བ། རིན་པོ་ཆེ་ཁོ་རང་བོད་པ་ཅིག་ཡིན་པའི་ཆ་ནས་འགན་བཞེས་ནས་གནང་བ་རེད་བ། དེ་ནང་བཞིན་ཁྱེད་རང་ཚོ་ཡིན་པ་ཡིན་ནས་སུ་སོ་སོ་བོད་པ་ཅིག་ཡིན་བསམ་གྱི་ཡོད་ན་སུ་སོ་སོ་འགན་འཁྱེར་ནས་བྱེད་དགོས་རེད་མ་གཏོགས་ཅིག་གཞན་པ་ཅིག་གིས་ཁྱོད་རང་བོད་པ་རེད་ད་འདི་བྱེད་དགོས་རེད་ད་ཟེར་ནས་ལབ་དགོས་ཡ་གནས་སྟངས་ཁོ་རང་ཆགས་ཀྱི་ཡོད་མ་རེད་ཟེར་ནས་རིན་པོ་ཆེ་དགོངས་པ་འདི་རེད། དངོས་ཡོད་རེད་འདུག་བ། བསམ་བློ་བཏང་ཐུབ་ན། ང་ཚོ་བོད་པའི་སྤྱི་ཚོགས་ནང་སྐྱོན་དེ་ག་རེ་ལྷག་གི་འདུག་ཟེར་ན། ཨ་མི་རི་ཀ་ལ་ཕྱིན་པ་ཡིན་ནའི་རེད། ཁེ་ན་ཌ་ལ་ཕྱིན་པ་ཡིན་ནའི་རེད། དེ་ད་ཡོ་རོབ་ནང་ལུང་པ་ཁ་ཤས་ཅིག་ནང་བོད་པ་ཡོད་པ་དེ་འདྲའི་མང་པོ་ཅིག་ནང་ང་འགྲོ་མྱོང་རེད་པ། ང་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། ང་ཚོའི་མཐོང་དེ་ག་པར་བཞག་གི་འདུག་ཟེར་ན་དངུལ་ལ་བཞག་གི་འདུག་ང་། རེད་པ། སོ་སོའི་ལག་པར་དངུལ་ཏོག་ཙམ་རག་པ་དང་ད་དེ་ཞེ་པོ་ཅིག་རེད་བསམ། ད་དངུལ་རག་ཡག་དེ་དངངས་སྐྲག་གི་རེད་པ། དངོས་གནས། གང་ག་བརྗེད་འགྲོ་གི་འདུག་ང་། མི་ཚང་མར་དཔལ་འབྱོར་དགོས་ཀྱི་ཡོད། འོན་ཀྱང་བོད་མིའི་སྤྱི་ཚོགས་ནང་དངུལ་ཏོག་ཙམ་བྱུང་ན་གཞན་ཚང་མ་བརྗེད་འགྲོ་བའི་ཞན་ཆ་ཡོད་པ་དེ་དག་དོར་ཏེ། བོད་རིགས་གཞོན་སྐྱེས་རྣམས་ནས་རིག་པ་བསྒྲིམས། སུད་སི་ནང་སློབ་སྦྱོང་གི་གོ་སྐབས་ཡོད་པ་དེ་དག་བླངས་ཏེ། དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་སྦྱང་བརྩོན་གྱིས་བོད་མིའི་གཅེས་ཕྲུག་ནོངས་པ་མེད་པ་ཞིག་བྱེད་དགོས་པ་ལས། བོད་མི་ཞེས་བརྗོད་དུས་སྐད་ཡིག་དང་ཆས་གོས་གང་ཅིའི་ཐད་ནས་དམིགས་བསལ་གྱི་ཁྱད་ཆོས་ཡོད། དེ་དག་ཟུར་དུ་བཞག་སྟེ་སྐྲ་སེར་པོ་བཟོ་བའི་བྱེད་བབ་དེའི་རིགས་རང་གིས་རང་ལ་མགོ་སྐོར་གཏོང་བའི་བྱ་སྤྱོད་རེད། གཞི་ནས་བོད་མི་བཙན་བྱོལ་བ་རྣམས་ལ་གཞིས་ལུས་བོད་འབངས་རྣམས་ནས་རེ་བ་བཅོལ་བ་བཞིན་ལས་འགན་ལྗིད་པོ་ཡོད། བོད་མི་ཞིག་ཡིན་ཕྱིན་ཆད་ལ་གོ་མེད་ཚོར་མེད་བྱས་ཏེ་བཞུགས་ན་འགྲིག་ཐབས་མེད། ལས་རྒྱུ་འབྲས་ལས་འགྲོ་གི་མ་རེད། ང་63སླེབས་རེད། ཕལ་ཆེར་ལོ་3་4་ཙམ་ཞིག་ང་བུ་ཕྲུག་ཁྱིམ་སྡེ་འདི་ནང་བསྡད་ཡོད་ན་མེད་ན། དེ་ནས་ང་གྲོང་ཁྱེར་ཆེ་ཁག་ཅིག་ནང་བསྡད་ཡ་སློབ་གྲྭ་འབྲིང་ལ་ཡ་ང་ཕྱིན་པ་རེད། ད་དེ་ནས་བཟུང་སྟེ་ཨ་ནི་ད་ལྟ་ཕན་དེ་ཡ་ད་ཅིག་འཇར་མན་གྱི་ཁོར་ཡུག་ཅིག་གི་ནང་ལ་ཡ་འཚར་ལོངས་བྱས་པ་རེད། འཚར་ལོངས་བྱས་པ་རེད་དེ། ངས་འདི་ཞུ་ཡ་ནན་ཏན་བྱས་ནས་ཞུ་དགོས་ཡ་དེ་འདི་ཡིན། ག་རེ་ཟེར་ན། ག་རེ་ཟེར་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་འཚར་ལོངས་བྱས་པའི་སྤུ་གུ་མང་ཆེ་ལ་ཡ་སྐད་ཡིག་གི་དཀའ་ངལ་དེ་ཞེ་པོ་ཞིག་འཕྲད་ཀྱི་འདུག་ཨང་། འདི་ཡང་ཏོག་ཙམ་ད་ཁོར་ཡུག་གི་ག་རེ་ཟེར་ཆ་རྐྱེན་མ་འཛོམས་པའི་ཐོག་ནས་ཏན་ཏན་ཡིན་གྱི་རེད་དེ། ཏོག་ཙམ་ད་སོ་སོ་རང་ལ་ཞེ་དྲག་རག་ལས་ཀྱི་འདུག་གནད་དོན་གཅིག་ལ་ཡ་སོ་སོ་དབྱིངས་ཤིག་ཡོད་པ་ཡིན་ན་ཏན་ཏན་དེ་ཡ་ཐབས་ཤེས་ཞེ་དྲག་འདུག་ལ། ཨ་ནི་གཅིག་གི་ག་རེ་ཟེར་ནུས་ཤུགས་རེད་པ་ག་ལ་གང་འཚམ་ཐོན་གྱི་འདུག་དཔེ་རོབ་ཞུས་པ་ཡིན་ན་ང་ད་ལྟ་ཁྱེད་རང་གསུངས་ནང་བཞིན་ང་ལོ་11་རེད་འདུག་ཨ་སླེབས་དུས་ཙམ་པ། ཨ་ནི་དེ་སྐབས་དེ་ཡ་བོད་སྐད་ཡིན་ན་ཐ་རེ་ཐོ་རེ་ཅིག་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་གཅིག་ཉིན་ལྟར་སོ་སོས་དོ་སྣང་རོབ་བྱས་བྱས་ཨ་ནི་དབྱིངས་ཡོད་པ་སོང་ཙང་ཨ་ནི་ཤུགས་མ་ཐུབ་པའི་ག་ལ་གང་འཚམ་ཅིག་ཤེས་འགྲོ་གི་འདུག་ཨ། ད་བློ་བཟང་དཔལ་ལྡན་ལགས། ད་ཁྱེད་རང་ཡིན་པ་ཡིན་ན་ད་ཕྲུ་གུ་གསུམ་འདུག་ཨ་ནི་ཁྱེད་རང་གི་ཕྲུ་གུ་གསུམ་དེ་ཚོས་ཅིག་ད་ཁོང་ཚོས་གཞས་དེ་འདྲ་བོད་གཞས་དེ་འདྲ་མང་པོ་བཏང་གནང་གི་འདུག་ཨ་ནི་ཁོང་ཚོ་འཇར་མ་ནི་ནང་ལ་ད་བོད་སྐད་རེད། ཨ་ནི་བོད་འཚར་ལོངས་བྱུང་རེད། ཨ་ནི་ཁོང་ཚོ་ལ་ད་ཅིག་ཁྱེད་རང་གིས་ཨ་ནི་ད་འདི་འདྲའི་ཤེས་ཡོན་ཅན་དེ་འདྲ་ཡིན་པ་ཡིན་དུས་ད་འདི་འདྲའི་ད་དུང་བོད་གཞས་དང་བོད་པའི་རིག་གཞུང་དེ་གའི་ཐོག་ལ་ཅིག་ཐུགས་ཁུར་གནང་དུས་ཁྱེད་རང་གིས་ཁོང་ཚོ་ལ་དབྱིངས་ད་བོད་པའི་གི་རིག་གཞུང་དང་སྐད་ཡིག་ཐོག་ལ་དབྱིངས་ཞུགས་ཡ་གི་ཅིག་ལམ་སྟོན་ག་རེ་ཞིག་གནང་གི་ཡོད་པ་ཡིན་ན། ད་འདི་དཀའ་ལས་ཁག་པོ་འདུག་གང་ལགས་ཞུས་པ་ཡིན་ཟེར་ན་ང་རང་ད་སྐྱེས་ས་རང་བོད་ཡིན་པ་སོང་ཙང་ད་ག་རེ་ཟེར་དགོས་རེད། སོ་སོའི་འདོད་པ་ལ་ཡོད་མེད་ལ་མ་ལྟོས་པའི་ཁྱོད་བོད་པ་ཡིན་པ་དེ་རྩ་བ་ཉིད་ནས་མི་ཚེ་ནང་སུ་ཡང་ཡོད་མ་རེད་བ། བག་ཆགས་གཏིང་ཟབ་པོ་ཞེ་པོ་ཅིག་ཟུག་བསྡད་ཡོད་པ་སོང་ཙང་ང་ཚོའི་གྲས་དེ་ད་མ་ཤི་བར་དུ་བོད་པ་གཙང་མ་རང་བསྡད་ཀྱི་རེད། ད་ང་ཚོའི་སྤུ་གུ་དེ་ཚོ་ཡིན་རྒྱུ་ངའི་བཟའ་ཟླ་ཆོས་ཉིད་ལྷ་མོ་མོ་ང་ཚོ་སྔན་མ་འཇར་མ་ནི་ལ་ཡ་སློབ་ཕྲུག་བཏང་གནང་བའི་གྲས་ནས་བུ་མོ་ཅིག་རེད། ང་གཉིས་འདུག་སེ་ཁ་ཐུག་བྱས་ད་ལོ་40་ཁ་རང་ཅིག་མཉམ་པོ་བསྡད་པ་རེད། བོད་པ་ཕ་མ་གཉིས་ཆ་བོད་པ་རེད་དེ། ད་ཁོར་ཡུག་རང་དེ་འཇར་མན་རང་བྱས་སློབ་གྲྭ་ཆ་ཚང་འཇར་མན་གྱི་སློབ་གྲྭ་ཕྱིན་བྱས་ཙང་། ཐོག་མར་བོད་སྐད་དེ་ཏན་ཏན་ཁོང་ཚོ་དཀའ་ངལ་ཞིག་འཕྲད་ཀྱི་འདུག་དཀའ་ངལ་ཅིག་འཕྲད། ད་ཅིག་བོད་ཀྱི་གནད་དོན་དེ་ཚོ་ང་ཚོས་བཤད་པའི་སྐབས་དེར་སྒྲུང་འདྲ་བོ་ཅིག་མ་གཏོགས་ཅིག་སོ་སོའི་མིག་གིས་རང་གིས་མཐོང་མེད་པ་སོང་ཙང་ཅིག་སེམས་ཀྱི་བརྩེ་དུང་ད་ག་དམ་ཟབ་བཞག་ཡ་དེ་ལ་ཡ་དཀའ་ངལ་ཏོག་ཙམ་ཏན་ཏན་འཕྲད་ཀྱི་འདུག་དེ་འདྲ་ཡིན་དུས་ངས་ཁོང་ཚོ་ལ་ཡ་རྒྱུན་ལྡན་བཤད་དེ་བཤད་ཀྱི་ཡོད་རེད། བོད་ཟེར་མཁན་དེ་རྦད་དེ་དམིགས་བསལ་གྱི་ལུང་པ་ཅིག་རེད། ད་བོད་མི་རིགས་ཟེར་ཡ་དེ་གཞན་དང་མི་འདྲ་ཅིག་རེད། ང་རང་ཚོ་སྤོབས་པ་སྐྱེ་དགོས་ཡ་དེ་འདྲ་རེད་ཟེར་ནས་ངས་ཞེ་དྲག་བཤད་ཀྱི་ཡོད་རེད་དེ། ད་ཁོང་ཚོ་མཚམས་མཚམས་དེ་པཱ་ལགས་ཀྱི་ཨ་རེ་མ་གཏོགས་ཅིག་གི་འདི་འདྲ་རང་ད་ཨ་ཡོད་བསམ་ས་རེད། དེ་ཏན་ཏན་འཕྲད་ཀྱི་རེད་བསམ་གི། དེ་འདྲ་ཡིན་དུས་ངས་གང་ཐུབ་ཐུབ་ཅིག་ཁོང་ཚོ་བོད་ལ་ཡ་ཁྲིད་ཕྱིན་པ་ཡིན། བོད་ལ་ཁྲིད་ནས་ད་སྔས་མ་གི་ཞུས་ནང་བཞིན་རེད། ང་ཚོ་ལྷ་ས་ཁུལ་ལ་ཡ་ཅིག་སླེབས་ཐུབ་མ་སོང་མ་གཏོགས་ཅིག་ཁམས་དང་ཨ་མདོ་ཁུལ་དུ་བ་ལ་ཡ་ཁྲིད་ནས། ད་ངའི་སྐད་ཆ་འདི་སྐད་དེ་ཨ་རེད་འདུག་མི་འདུག་ཁོ་རང་ཚོ་རང་ཕ་གིར་ཕྱིན་ནས་གནས་ཚུལ་འདི་སྐད་དེ་མཐོང་ཡོང་དུས་བསམ་པ། ཨ་ནི་ཚུར་སླེབས་ནས་དངོས་གནས་དྲང་གནས་ང་བོད་པ་ཡིན་བསམ་ཡག་གི་ཅིག་སེམས་ཤུགས་དང་སྤོབས་པ་རབ་འདི་སྐྱེ་སྐྱོ་རབ་བརྒྱབ་བྱས་ངའི་བུ་ཅིག་དང་ཚུར་ཡོང་བྱས་ནས་ད་ག་ས་ག་ལ་ཡ་མགོ་འཁྱག་འཁྱག་བྱས་ནས་ང་བོད་པ་ཡིན་ཟེར་ནས་བཤད་གི། ངའི་ལོ་གཞོན་པ་ངོ་ཤེས་པ་དེ་ཚོ་བོད་པའི་ཚོར་བ་མེད་པ་དང་བོད་པ་མཉམ་བོད་པའི་བོད་ལ་སེམས་ཐག་ཉེ་པོ་མེད་པ་རྩ་བ་ཉིད་ནས་མ་རེད་བསམ་འདུག་དེ་ཡིན་ཙང་ང་ཚོའི་གི་སྤྱི་ཚོགས་ཀྱི་ལས་ཀ་བྱེད་སྟངས་ཅིག་ཡོད་རེད་པ། སྤུན་ཟླ་ཆེ་མཉམ་དུ་འཛོམས་དུས་སྐོར་ལ་ཨ་ནི་མཛད་རིམ་སྒྲིག་སྟངས་དེ་ཚོ་དཔེ་མཚོན་འདྲ་ཆུང་ཆུང་ཞིག་ཞུ་བ་ཡིན་ན། སུད་སི་ལ་ལོ་གཞོན་གཞོན་མང་པོ་ཅིག་གིས་ཕྱི་རྒྱལ་གྱི་མི་མཉམ་དུ་གཤིབ་སྟེ་འགྲོ་བསྡད་ཀྱི་ཡོད་ཙང་། བོད་སྐད་ཡིན་ན་བོད་ཚིག་འདང་པ་ཅིག་དང་བོད་སྐད་ཐོག་ནས་ནི་ཡ་གི་ནས་ལེག་ཅར་བཤད་དུས་སྐོར་ལ་ཚང་མ་གོ་ཐུབ་པ་དང་། ཚོགས་འདུ་དེ་འདྲ་ཚོགས་ནས་བོད་སྐད་བེད་སྤྱོད་བཏང་དུས་ཁོང་ཚོའི་གི་བསམ་འཆར་བཤད་ཐུབ་པ་ཅིག་གི་བོད་སྐད་འདང་པ་ཅིག་ཡོད་མ་རེད། ད་ཡིན་ན་ཡང་བོད་རིགས་ཚོགས་པའི་གི་བོད་པའི་གི་འཛོམས་ཡག་གི་དུས་ཆེན་ཅིག་ནང་ལ་སྐད་གཉིས་ནང་ལ་བྱེད་ཡག་གི་བསམ་བློ་ཁྱོན་ནས་བཏང་གི་མ། ད་དེ་བྱས་པ་ཡིན་ན་ཡང་བོད་སྐད་ལ་ཨ་ནི་ཅིག་གི་གནད་འགག་མ་བརྩིས་པ་བཟོ་འདྲ་ཅིག་མཐོང་སྟེ། དེ་བྱེད་དུས་ཁོང་ཨ་ནི་ལོ་གཞོན་གཞོན་མང་ཆེ་གི་ཕྱེད་ཀ་ཡང་མགོ་ཚོས་ཀྱི་ཡོད་མ་རེད། དོ་སྣང་ཡོང་གི་མ་རེད་པ། ད་སྤྱིར་བཏང་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅིག་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྐབས་དང་དུས་ལ་ང་ཚོ་གི་ད་ལས་དོན་གལ་ཆེ་ཤོས་ནང་གལ་ཆེ་ཤོས་གཅིག་ད་ང་ཚོ་གཞོན་སྐྱེས་ཁག་ལ་ང་ཚོ་གི་འདུག་ཅིག་གི་སྡིངས་ཆ་སྤྲོད་ཡས་དང་གོ་སྐབས་སྤྲོད་ཡས་དེ་ང་ཚོའི་དམིགས་ཡུལ་འདི་ཟིན་དགོས། དེ་འདྲ་མི་བྱས་ནས་ཁ་སང་ཉེ་ཆར་ང་ཚོ་དེ་རོགས་པ་གཞོན་སྐྱེས་ཚོགས་པ་ཅིག་དང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་མཉམ་རུབ་ཐོག་ནས་ང་ཚོ་གི་ལས་འགུལ་ཞིག་སྤེལ་རེད། ད་འདི་དཔེ་མ་སྲིད་གཟེངས་སུ་ཐོན་པ་བྱུང་སོང་། ཕྲུ་གུ་ཧ་ལམ་200་མན་ཙམ་མཉམ་ཞུགས་གནང་སོང་། དེ་མཉམ་པོ་ཨ་ནི་ཕ་མ་ཚོའི་ངོས་ནས་དཔེ་མ་སྲིད་ཡག་པོ་མཉམ་ཞུགས་གནང་བྱས། ཨ་ནི་རྐང་འདིའི་ནང་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་སོ་སོ་དེ་འདྲ་སྤྱི་ཚོགས་ནང་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་འདུག་ཕེབས་སོང་། འདི་འདྲའི་བརྒྱུད་རིམ་ཐོག་ནས་ང་རང་ཚོ་གི་གཞོན་སྐྱེས་བོད་པའི་གི་གཞོན་སྐྱེས་ཁག་དེ་ཚོ་ཅིག་འབྲེལ་བ་མཐུད་པའི་ཐོག་ནས་སོ་སོ་ལས་ཀ་བཙལ་སྟངས་ཡིན་ན་རེད། ད་ནང་བཞིན་མ་འོངས་པ་དེ་གཞོན་སྐྱེས་ཆུང་བ་ཚོ་ལ་མིག་དཔེ་སྟོན་ཡོད་ན་དེ་འདྲའི་དཔེ་མ་སྲིད་ཡག་པོ་བྱུང་། དེ་འདྲའི་དུས་ཁ་སང་ད་རྐང་དེའི་ཐོག་ལ་ཨ་ནི་འབྲོག་པ་ཁོ་རང་ཚོ་གི་འགན་འཁྱེར་མཁན་གྱི་ཁོ་རང་ཚོ་ད་ཅིག་Board of Member ཁོ་རང་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་ནས་ཨ་ནི་ཅིག་གི་ལོ་གཞོན་པ་ཚོ་མཉམ་དུ་ཁྲིད་པ་ཁྲིད་དུས་ཁྲིད་ཡ་དེ་ངས་གུ་ཡངས་པོ་བྱས་ཏེ་གལ་ཆེ་བའི་གུ་ཡངས་པོ་དེ་མཛད་རིམ་བཅུག་མེད་བསམ་འཆར་ཡིན་ནི་ཡ། ཅིག་ཕྱི་རྒྱལ་ལ་འཚར་ལོངས་སྐྱེས་ཏེ་འཚར་ལོངས་བྱེད་ཀྱི་མི་སྤུ་གུ་ལོ་གཞོན་པ་ཅིག་ལ་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་གྲགས་ཀྱི་རེད། ཅི་བྱས་ནས་ཁ་ཤས་བསམ་ཚུལ་དེ་ང་ཚོ་བོད་པའི་ཆོས་དང་མཐུན་གྱི་ཡོད་ཀྱི་མ་རེད། བོད་པའི་གི་སྤྱི་ཚོགས་ཀྱི་ཡ་རབས་སྤྱོད་བཟང་དང་མ་མཐུན་པ་དེ་འདྲ་ཡོང་སྲིད། ཨ་ནི་དེ་ཚོ་ཕལ་ཆེར་ཅིག་གི་བཤད་མ་ཆོག་པ་དང་དེ་འདྲ་བཤད་མཁན་ཡོད་ནས་དེ་ཚོ་རྦད་ཐག་རིང་པོ་ཅིག་ལ་བཞག་ཡ་དེ་གི་དེ་ཚོ་གང་ངས་ནོར་བ་རེད་བསམ་གྱི་འདུག་གལ་སྲིད་ང་རང་ཚོ་ལོ་གཞོན་པ་དེ་ཚོ་གི་ད་ལྟའི་བསམ་བློ་དེ་ཚོ་ཚད་དང་ལྡན་པ་ཅིག་དང་ཤ་ཞེན་དེ་ཚོ་ཅིག་གི་ཤ་ཞེན་ཤུགས་ཆེན་པོ་ཅིག་མེད་པ་ཡིན་ན་ཡང་དེ་བཟོ་ཡ་ལ་ཁོ་ཚོ་ཚུར་སླེབས་པ་ཅིག་བྱེད་ཡ་གི་ང་ཚོ་འབད་བརྩོན་བྱེད་དགོས་རེད་པ། ཁོ་ཚོ་རྒྱང་རིང་པོ་ཅིག་ལ་བཞག་ཕར་ཐག་རིང་པོ་ག་ཚོད་བཞག་ཐུབ་ཐུབ་བཞག་པ་ཡིན་ན་ཁོ་ཚོ་ཚུར་ཡོང་ཡ་གི་གོ་སྐབས་ཁོ་རང་ཁྱོན་ནས་མི་འདུག་པ། དེ་འདྲ་ཡིན་དུས་ཁོང་ཚོ་དེ་འདྲའི་ཐོག་ནས་ནི་ཅིག་གི་ང་རང་ཚོའི་ལས་ཀ་བྱེད་ཕྱོགས་དེ་ཚོ་ཁོང་ཚོ་ཨ་ནི་འགྱུར་བ་མང་པོ་གཏང་དགོས་འདུག་བསམ་གྱི་འདུག་ང་ཚོ་ད་མང་པོ་ང་ཚོ་བང་མང་པོ་ཞིག་སྒྲིག་གི་ཡོད། ད་VTAG ཟེར་ཡ་དེ་Voluntary Tibet Advocacy Group ལབ་ཡ་དེ་བོད་དོན་དང་བླངས་ཞུ་གཏུག་ལས་འགུལ་ལབ་ཡ་དེ་ད་འཛམ་བུ་གླིང་ནང་ལོགས་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་ཕྱི་ལོགས་འགྲོ་གི་ཡོད་དུས་དཀའ་ངལ་དེ་འཕྲད་ཀྱི་འདུག་བ། ད་གཞིས་ཆགས་གནས་ཐུབ་མ་ཐུབ། མ་འོངས་པ་ད་ད་ལྟ་ལམ་སང་ད་ཡོང་མ་རེད་དེ་ཡིན་ནའི་མ་འོངས་པ་དེ་མུ་མཐུད་ནས་འགྲོ་བ་ཡིན་ན་དཀའ་ངལ་འཕྲད་ཡ་རེད། ད་ཕྱོགས་གཞན་པ་ཅིག་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་རྒྱལ་ཁབ་25ནང་ལྷག་ནང་སླེབས། ཕ་གིའི་གི་མི་སེར་ཆགས། ད་འཇར་མན་སྐད་ཡིན་ན་འཇར་མན་སྐད་རྒྱབ་ཤེས་མཁན། སི་པེ་ནིཤ་ཡིན་ན་སི་པེ་ནིཤ་རྒྱབ་ཤེས་མཁན། ཧྥ་རན་ཆི་ཡིན་ན་ཧྥ་རན་ཆི་རྒྱབ་ཤེས་མཁན་མང་པོ་ཡོད་རེད་བོད་པ། ལུང་པའི་འགྲོ་སྟངས་ཤེས་བསྡད་ཡོད་རེད་བ། ཁོང་ཚོ་དེ་གའི་དེ་ང་ཚོ་བོད་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་འདི་བདེ་སྲུང་ལས་ཁུངས་དང་བདེ་སྲུང་ལས་ཁུངས་ཀྱི་ཞིབ་འཇུག་བྱས། ཕྱི་དྲིལ་ལས་ཁུངས་ཀྱི་གནས་ཚུལ་ཚོ་བང་སྒྲིག་བྱས། ཁོང་ཚོ་ལ་ཕར་སྤྲད་ཀྱི་སྤྲད་ཀྱི་བྱས་ན། ད་ཁྱེད་རང་ཚོ་དང་ཁྱེད་རང་ཚོ་ལས་རྒན་པའི་གི་ལོ་ཚོད་ཚོ་བོད་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ཧ་གོ་ན། སོ་སོ་སོ་ལ་ཡང་ལས་འགན་འཕར་མ་དེ་ད་དུང་ཚོར་བ་ཤུགས་ཆེན་པོའི་ཐོག་ནས་སླེབས་ཐུབ་ཀྱི་རེད་བ། ད་མ་འོངས་པ་ང་འདི་འགན་ཅིག་མ་འཁྱེར་ན་འགྲིག་ས་མ་རེད་བསམ་ཡག་གི་བསམ་བློ་འདི་སླེབས་པ་ཡིན་ན། ང་ཚོའི་མི་རབས་གསར་པ་འདི་ཚོ་ང་ཚོའི་འགོ་ཁྲིད་བཟོ་ཐུབ་གོ་ད་མ་འོངས་པ། དེ་ཡང་ང་ཚོའི་མར་བསྐུལ་ཡག་གི་སྐད་ཆ་མ་རེད་ད། ཕ་གི་ཨོ་སི་ཀྲི་ཡ་ཡིན་ནའི་རེད། ཨིང་ལན་ཡིན་ནའི་རེད། ག་བ་ཡིན་པ་ཡིན་ནའི་འདི་ནང་ལོགས་ལ་མི་20་30་40དང་བླངས་ག་ཚོད་ཐོན་པ་ཡིན་ནའི་ཁོ་རང་ཚོ་ནང་ལོགས་ནས་འགོ་ཁྲིད་གདམ་དགོས་ཀྱི་ཡོད་རེད། འདི་ལ་Organic Leadership ལབ་ཀྱི་ཡོད་རེད། མར་བསྐོས་བྱས་དེ་འདྲ་བྱེད་རྒྱུ་མ་ཡིན་པ།